ད་དེ་རིང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ན་འདི་ཡིན་ཏེ། ད་ཁ་སང་གྲྭ་ས་ནས་ཁུ་ཏིས་རྙོག་དྲ་འདྲ་བོ་ཡོང་འདུག་གང་ཡིན་ཟེར་བ་ན་དར་ནག་དེ་ཚོས་གང་ཅི་ནས་ཁུ་རྙོག་དྲ་བསླངས་ནས་ཁུ་རྙོག་དྲ་སློང་མཁན་དེ། སེར་བྱེས་མཁན་པོ་མང་འབའ་གི་སྐུ་ཞབས་དེ་གིས་དགེ་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་དྲི་བ་བཏང་འདུག་དྲི་བ་བཏང་པའི་སྐབས་སུ་ཁོས་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་ཞིག་ནས་ཁུ་དཔེ་དེ་དར་ནག་གི་བསམ་བློ་སྡུག་ཅག་གི་བསམ་བློ་གི་ན་ཚ་དེ་ཁྱེར་ནས་ཡོང་ནས་ཁུ་དཔེ་དེ་ཆོས་བརྒྱུད་གཅིག་གི་སྤྱི་འཐུས་གཅིག་དཔེ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་ཁུ་ངོས་འཛིན་བྱས་འདུག་གང་ཡིན་ཟེར་བ་ན་གྲོས་ཚོགས་ནང་ལོགས་ནས་ཁུ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་འདུག་ཟེར་ནས་ཁུ་དེ་ལ་ཡིན་གཅིག་མིན་གཉིས་ཀྱི་དགེ་ལུགས་པ་གི་སྤྱི་འཐུས་དེ་ཚོས་ཁ་གཏད་བཅག་དགོས་འདུག་ཟེར་ནས་ཁུ་སྐད་ཆ་བཤད་འདུག་དེ་ནས་མཚན་སྨད་བྱེད་མཁན་སུ་རེད་ཟེར་ནས་ཁུ་དྲི་བ་བཏང་པའི་སྐབས་སུ། མཚན་སྨད་བྱེད་མཁན་དེ་དཔེ་དེ་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་རེད་ཟེར་ནས་ཁོས་ངོས་འཛིན་བྱས་འདུག་ཆོས་བརྒྱུད་གཅིག་གི་སྤྱི་འཐུས་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་ཁུ་དཔེ་དེ་གདན་ས་གསུམ་འཛོམས་ས་གི་ཚོགས་ཆེན་གྱི་འདུ་ཁང་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ་ཁོས་བསམ་བློ་གཏོང་གི་ཡོད་རེད་གཏོང་གི་ཡོད་མ་རེད། བསྟན་པ་ཡར་འཕེལ་ཟེར་ཡ་དེ་བཀའ་བརྒྱུད་ཀྱི་སྤྱི་འཐུས་གཅིག་རེད། བཀའ་བརྒྱུད་ཀྱི་སྤྱི་འཐུས་ཁོ་རང་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ཡོད་པ་ཡིན་ན་ཡིན་ད་ཡིན། བདེན་པ་ཡིན་བདེན་པ་རེད་བ། སྐད་ཆ་བཤད་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལ་རྩ་བ་ཉིད་ནས་མཚན་སྨད་ཞུ་མྱོང་ཁོ་རང་ཡོད་མ་རེད་བ། ཁོ་རང་གི་གྲོས་ཚོགས་ནང་ལོགས་ཁུ་གནས་ཆུང་ལ་དགག་པ་བརྒྱབ་ཡོད་རེད། གནས་ཆུང་ལ་སྐྱོན་བརྗོད་བྱས་ཡོད་རེད། གནས་ཆུང་ལ་སྐྱོན་བརྗོད་བྱས་པ་དེ་རྒྱལ་བ་རིན་པོ་ཆེ་གིས་སྐྱོན་བརྗོད་བྱས་པ་རེད་ཟེར་ན་འགྲིག་གི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་དང་གནས་ཆུང་གཉིས་ཀ་དཔེ་དེ་ལོགས་ཀ་རེད། ཐ་དད་རེད། གནས་ཆུང་ཟེར་ཡ་དེ་ཐ་ན་དགེ་ལུགས་པ་ཚང་མ་གི་སྲུང་མ་གི་གཙོ་བོ་བསྟེན་མཁན་དང་མི་བསྟེན་མཁན་གཉིས་ཀ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་གནས་ཆུང་དང་རྒྱལ་བ་རིན་པོ་ཆེ་གཅིག་པ་རེད་ཟེར་ན་ག་རེ་ཟེར་གྱི་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དངོས་སུ་གི་ཁོ་རང་གི་སྲུང་མ་དེ་སྤྱིར་བཏང་གི་དམ་ཅན་ཆོས་རྒྱལ་ཞིག་གི་ཡོད་རེད་བ། དམ་ཅན་ཆོས་རྒྱལ་ཡིན་པ་ཡིན་ནའང་དགེ་ལུགས་པ་དགོན་པ་ཚང་མ་གི་སྲུང་མ་གི་གཙོ་བོ་བསྟེན་གྱི་ཡོད་མ་རེད། དཔེར་ན་ཀིརྟི་དགོན་པ་ཡིན་པ་ཡིན་ནའང་དམ་ཅན་ཆོས་རྒྱལ་དེ་སྲུང་མ་གི་གཙོ་བོ་བསྟེན་གྱི་ཡོད་མ་རེད། ཁོ་ཚོས་ད་ག་སེ་སྐད་ཆ་བཤད་ཀྱི་འདུག་ད་ག་ནང་བཞིན་དེ་གསེར་ཁྲི་དགོན་པ་ཟེར་ཡ་དེ་ཚོ་ཡིན་པ་ཡིན་ནའང་ཁོ་རང་ཚོས་དམ་ཅན་ཆོས་རྒྱལ་དེ་སྲུང་མ་གི་གཙོ་བོ་བསྟེན་གྱི་ཡོད་མ་རེད། མདོར་བསྡུས་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ན། གནས་ཆུང་ལ་དགག་པ་བརྒྱབ་པ་དེ་རྒྱལ་བ་རིན་པོ་ཆེ་ལ་དགག་པ་བརྒྱབ་པ་རེད། མཚན་སྨད་བྱས་པ་རེད་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དོན་དངོས་ལ་ཆོས་བྱེད་ཟེར་གྱི་ཡོད་རེད། དེ་དང་བསྡུར་བ་ཡིན་ན་སྤྱིར་བཏང་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་ཞལ་རྫུན་གསུངས་པ་རེད། དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དེ་ཡང་དགོངས་ཀྱིས་གསུངས་པ་རེད་ཟེར་ཡ་གི་ཡོང་གི་ཡོད་རེད་བ། ཡིན་པ་ཡིན་ནའང་དར་ནག་ཁོ་རང་ཚོས་རྒྱབ་སྐྱོར་བྱེད་ས་གཙོ་བོ་ཡིན་པ། དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་འདུག་བསྟན་པ་ཡར་འཕེལ་གྱིས་བྱས་འདུག་ཟེར་ནས་ཀྱི་དྲང་མོ་དྲང་རྐྱང་སྒང་ནས་ཀྱི་ཕྱོགས་སུ་མ་ལྷུང་བ། ཕྱོགས་རིས་མ་བྱས་པ་དྲང་མོ་དྲང་རྐྱང་སྒང་ནས་ཀྱི་དཔྱད་པ་བཏང་པ་ཡིན་ན་སྤེན་པ་ཚེ་རིང་གིས་རྨོངས་པ་ཞིག་ཡོད་རེད་མ་གཞི། བསྟན་པ་ཡར་འཕེལ་གྱིས་བྱས་ཡོད་མ་རེད་ད། ཡིན་པ་ཡིན་ནའང་ཁོ་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་འདུག་ཟེར་ནས་ཀྱི་དཔེ་དེ་ཚོམས་ཆེན་ནང་ལོགས་ཀྱི་སྐད་ཆ་བཤད་པ་དང་མ་ཉེས་ཁ་གཡོག་བྱས་པ་སྒྲོ་འདོགས་བྱས་པ། ལྷག་པར་དུ་སེར་བྱེས་མཁན་པོ་གི་མིང་ཁུར་ནས་ཀྱི་སྤྱི་འཐུས་གཅིག་ལ། ཆོས་བརྒྱུད་བྱེ་བྲག་པ་གི་སྤྱི་འཐུས་གཅིག་ལ། སྤྱི་འཐུས་ཟེར་ཡ་དེ་ད་ག་སེ་མ་རེད་ད། ཁོ་རང་ཚོ་མི་མང་གིས་བདམས་ནས་ཀྱི་འོས་ཤོག་བླུགས་ནས་ཀྱི་ཡོང་པ་གི་དེ་འདྲ་རེད། མི་མང་བདམས་པ་ཟེར་ཡ་ནི་མི་མང་གི་རྒྱབ་སྐྱོར་བྱས་ནས་མི་མང་ཁོ་རང་གི་སྐུ་ཚབ་བྱས་ནས་ཀྱི་ཡར་བདམས་པ་དེ་འདྲ་ཅིག་རེད། དེ་འདྲ་ཅིག་ལ་མ་ཉེས་ཁ་གཡོག་བྱས་པ་དང་ལྷག་པར་དུ་ཆོས་བརྒྱུད་བྱེ་བྲག་པ་གི་མིང་ཁྱེར་སྤྱི་འཐུས་གཅིག་ལ་མ་ཉེས་ཁ་གཡོག་བྱས་པ་དེ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཕན་ཚུན་གྱི་བར་ལ་འགལ་བ་འགྲོ་ཡ་གི་རྒྱུ་ཞིག་བྱ་གི་འདུག་དེ་ནི་དངོས་ཡོད་མ་རེད་བ། སྐུར་འདེབས་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་འདྲ་བོ་ཡིན་པ་ཡིན་ན། སེ་ར་བྱེས་ཀྱི་མཁན་པོ་བྱེད་ཡ་གི་ཐོབ་ཐང་མི་འདུག་ཟེར་གི། འོས་པ་མི་འདུག་ཟེར་གི། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཉིས་ཀྱི་དགོངས་པ་བཞེས་དགོས་འདུག་ཟེར་གི། རྒྱལ་དབང་གཅིག་རེད། ད་ལྟ་ཡིན་ན་སེར་སྐྱ་མཁན་ཆེན་གྲྭ་ཚང་གི་མཁན་རིན་པོ་ཆེ་རེད། གདན་ས་འདིའི་མཁན་པོ་གཅིག་རེད། ང་ཡིན་ན་ཡང་དེ་ནས་ང་ཐོག་གོ་ས་ལ་འདི་གང་ཡང་མེད། རྩོད་པ་གང་ཡང་མེད། ད་ཁྱེད་ཚོ་གདན་ས་བསྡད་སྟངས་དེ་ག་འདྲས་ཅིག་འགྲིག་འདུག་ང་ཚོ་ལ་བཀའ་བཏང་སོང་། ཁྱེད་རང་བསྡད་དེ་ཁོ་ཕ་གིར་བསྡད། ངས་སྤྱི་འཐུས་རྣམ་པ་གཉིས་ལ་གུས་བཀུར་མེད་པ་མེད། ཁོ་རང་ཚོ་ལ་བཀའ་བཏང་ནས་གི་ཆོས་ཕར་ཤོག་དེ་ཁོ་དུ་བ་དེ་ཟེར་ནས་གི་བཀའ་བཏང་འཇོག་གི་འདུག་བཀའ་བཏང་ད་བཏང་གོ་སྒྲིག་བྱེད་མཁན་སུ་སུ་སུ་ཡིན་པ་ཡིན་ནོ་གདན་ས་གོ་སྒྲིག་བྱེད་མཁན་ཁོ་རང་གི་ལག་པ་ནས་ཡོད་རེད་བ། དེ་རྒྱལ་སྤྱིའི་འགྲོ་སྟངས་ཁོ་རང་དེ་རེད། གོ་སྒྲིག་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་། དེའི་ལག་པ་ནས་གི་གདན་ག་བ་བརྒྱབ་ན་འགྲིག་དང་མི་འགྲིག་གི་དབང་ཆ་དེ་ཡོད་རེད་ད། དངོས་གནས་ཡོད་རེད། འགྲོ་སྟངས་ཁོ་རང་དེ་རེད། གལ་སྲིད་ཁྱེད་རང་འདོད་པ་མེད་པ་ཡིན་ན་ང་འདོད་པ་མེད་ཟེར་ནས་གི་སྡེར་ཁ་མ་ཉན་ནས་གི་འགྲོ་ན་འགྲིག་དེ་ཡོད་རེད་པ། མ་གཞི། མཛད་སྒོ་གོ་སྒྲིག་བྱེད་མཁན་སུ་སུ་ཡིན་པ་ཡིན་ནའང་དེའི་ལག་པ་ནས་དབང་ཆ་ཡོད་རེད་པ། ཐ་ན་ཨ་རིའི་སྲིད་འཛིན་ཡིན་པ་ཡིན་ནའང་། དྲི་བ་གཏོང་མཁན་དང་གསར་འགོད་པ་ལག་པ་ནས་གི་ཕྱི་ཚུལ་ལ་ཚོད་འཛིན་བྱེད་ཡག་གི་དབང་ཆ་ཚང་མ་ཡོད་རེད་ད། གང་ཡིན་ཟེར་བ་ན་ད་ལྟ་ང་ཚོ་མང་གཙོ་གི་སྒྲིག་གཞི་སྒང་ནས་ཡོང་གི་ཡོད་རེད་ད། སྐུ་མདུན་གྱིས་མང་གཙོ་གནང་ཚར་རེད། ད་ནས་གདན་ས་ཆེན་པོ་དེ་ཚོ་ཡིན་པ་ཡིན་ན། ད་ངེས་མ་ནས་གི་རྗེ་རིན་པོ་ཆེ་ཡིན་པ་ཡིན་ནའང་ཁོ་རང་གི་ཡང་སྲིད་ངོས་འཛིན་མི་བྱེད་དགོས་པ་དང་། དགའ་ལྡན་ཁྲི་པ་གདམ་དགོས་ཡ་དང་བསྐོ་དགོས་ཡ་དེ་འདྲ་གི་ལམ་དུ་ལུགས་སྲོལ་ད་གཞུག་ལ་གཏུགས་ཡོད་རེད་བ། དེ་ཚང་མ་མང་གཙོ་འགྲོ་ཕྱོགས་དང་གང་ལ་གང་འཚམ་མཐུན་གྱི་ཡོད་རེད་བ། དེ་ལྷག་པར་དུ་དུས་རབས་གསར་བ་ནང་ལོགས་ནས་གི་མང་གཙོ་གི་འགྲོ་ཕྱོགས་སྒང་ནས་གི་གང་ཅི་ཐུབ་གི་གོམ་པ་རྒྱབ་ནས་འགྲོ་དགོས་རེད་བ། ཨོ་ཡིན་པ་ཡིན་ནའང་ད་ཁོ་རང་ཁོ་ལ་ད་རྐུབ་བཀྱག་འོག་ནས་གི་རྒྱབ་ཡོད་ས་རེད་བ། གི་དེ་གི་ཁོ་ན་ཨ་འགྲོ་མི་འདུག་ཁོ་ཁོང་ཁྲོ་འདྲ་བོ་ཅིག་ཟ་ནས་གི་གང་ལྟར་ཡང་ཐོབ་ཐང་རྩོད་གི་འདུག་རེད་བ། རྡ་རམ་ས་ལ་ཡར་ཕྱིན་ནས་ཡི་གེ་དེ་ཚོ་གང་ག་ལ་གདན་ས་དེ་རིམ་པ་གཅིག་ཡོད་རེད། ད་རྗེས་མ་དེ་བུད་མེད་ཀྱི་སྤྱི་འཐུས་གཉིས་སླེབས་པ་ཡིན་ན་ད་ག་འདྲས་བཞག་ན། ང་བུད་མེད་ལ་མཐོང་ཆུང་མེད། བུད་མེད་ལ་ཐོབ་ཐང་སྤྲད་དགོས་ཡོད་ཚུལ་ག་དུས་ཡིན་ན་རྩོད་མཁན་ཅིག་ཡིན། ད་ག་འདྲས་ཅིག་བཞག་ན། ད་གདན་ས་དེ་གི་མཚན་ཐོ་ག་འདྲས་ཅིག་ནས་བཞག་ན། ད་དེའི་རྒྱུ་མཚན་ཅིག་མི་འདུག་ཨ། སྤྱི་འཐུས་རྣམ་པ་གཉིས་ཀྱི་ལ། གྲྭ་ཚང་གི་དགེ་འདུན་པ་དེ་ཚོས་སྒང་ནས་ཁོ་ཞུ་གཏུག་བརྒྱབ་པ་དེ་ཁོ་རང་དགའ་མི་འདུག་ཨ། ཁོ་རང་མཁན་པོ་ཡིན་པ་ཡིན་ནའང་དེ་འོག་ནས་ཁོ་རྒྱབ་ས་ར་གང་ལྟར་ཀྱང་དེ་འདྲ་ཞིག་ན་འགྲོ་མི་འདུག་ཨ། ད་མ་འོངས་པ་བུད་མེད་དེ་ཚོ་ཡིན་པ་ཡིན་ན་བུད་མེད་དེ་ཚོ་ཡིན་པ་ཡིན་ན་ག་རེ་བྱ་གི་ཟེར། མ་འོངས་པ་བུད་མེད་སྤྱི་འཐུས་དེ་ཚོ་ཡོང་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་སྒང་ལ་བཞག་ན་འགྲིག་གི་ཡོད་རེད། མ་བཞག་ན་འགྲིག་གི་ཡོད་རེད། གྲྭ་པ་གི་སྤྱི་འཐུས་དང་བུད་མེད་ཀྱི་སྤྱི་འཐུས་གཉིས་ཀ་གནས་སྟངས་ལོགས་ཀ་ལོགས་ཀ་བཟོས་ན་འགྲིག་གི་ཡོད་རེད། ད་ལྟ་དེ་དགེ་ལུགས་པ་གི་སྤྱི་འཐུས་རེད། མང་གཙོ་ལམ་ནས་ཀྱི་མི་མང་གི་བདམས་པ། གྲྭ་མང་གི་བདམས་པ། གྲྭ་པ་མང་ཤོས་ཀྱི་བདམས་པ་དེ་ལ་དངོས་གནས་དྲང་གནས་ཀྱི་རིན་ཐང་སྤྲད་དགོས་རེད་བ། དེ་སྤྲད་ཉན་འགྲོ་གི་ཡོད་མ་རེད། ལེགས་པ་ལྗོངས་ཁུལ་དང་ལྟ་བ་ཡོད་རེད་བ། ཡིན་པ་ཡིན་ནའང་འདུག་ལེགས་པ་ལྗོངས་ཁུལ་གྱི་ལྟ་བ་མ་རེད་ད། མདོར་བསྡུས་ཁོ་རང་གི་ཆབ་སྲིད་ནག་པོ་ཁྲ་ནས་ཀྱི་དགའ་གི་ཡོད་མ་རེད། ཆབ་སྲིད་ཀྱི་ལངས་ཕྱོགས་སྒང་ནས་དགའ་གི་ཡོད་མ་རེད། ཁོ་རང་དར་ནག་གི་རྗེས་སུ་འགྲོ་ནས་ཀྱི་ཕྱོགས་རིས་བཞག་གི་ཡོད་རེད། དེ་གི་རེད་མ་གཞི་ཁོ་རང་གི་དགའ་མཁན་གྱི་སྤྱི་འཐུས་གཅིག་ཡིན་པ་ཡིན་ན། སྒང་ནས་བཞག་པ་ཡིན་ན་ཁོ་ཁ་ཚིམ་ནས་བསྡད་ནས་ཀྱི་ད་སྐད་ཆ་བཤད་གི་མ་རེད། ད་ཡང་སྐད་མི་འདུག་རེད་བ། ཁོ་རང་གི་ད་མ་འོངས་སྤྱི་འཐུས་བུད་མེད་གཅིག་ཡོང་པ་ཡིན་ན་བཞུགས་ཁྲི་དེ་འདྲ་མཐོ་པོ་རྒྱག་གི་རེད་བས་ཟེར་ནས་སྐད་ཆ་བཤད་གི་འདུག་བ། ད་རྒྱབ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་སྲིད་སྐྱོང་དེ་ཚོ་ཕེབས་པ་ཡིན་ན་བཞུགས་ཁྲི་མཐོན་པོ་རྒྱག་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་མ་འོངས་པ་སྲིད་སྐྱོང་བུད་མེད་ཅིག་ཡོང་པ་ཡིན་ན་ག་རེ་བྱ་གི་མེད་ད། སྲིད་སྐྱོང་ཡོང་པ་ཡིན་ན་བཞུགས་ཁྲི་དགེ་འདུན་པ་སྒང་ནས་ཁོ་རྒྱབ་ཆོག་གི་ཡོད་པ་ཡིན་ན། སྤྱི་འཐུས་ཡོང་པ་ཡིན་ན་རྒྱབ་མི་ཆོག་པའི་བཀག་འགོག་ཅིག་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་དེ་ཚོ་གི་གཏམ་བཤད་བྱེད་མཁན་དང་དྲི་བ་དྲིས་ལན་བྱེད་ཡག་གི་གོ་སྐབས་འདུག་དེ་འདྲ་ཡིན་པ་ཡིན་ན་གཏམ་བཤད་བྱེད་མཁན་དེ་ཚོ་འོག་ནས་ཁོ་བསྡད་ནས་ཁོ་གཏམ་བཤད་བྱས་ན་ཡག་ལན་པོ་ཡོད་མ་རེད་བ། འགྲོ་སྟངས་ཁོ་རང་སྒང་ནས་ཁོ་བསྡད་ནས་ཁོ་ཐར་ཡོད་མ་གཏམ་བཤད་བྱེད་དགོས་རེད་བ། གཏམ་བཤད་བྱེད་མཁན་གི་དང་གཏམ་བཤད་ཉན་མཁན་གཉིས་ཆ་ལ་གུས་ཞབས་ཆེད་དུ་ལས་ཀ་ལས་ཡོད་རེད་བ། ལྷག་པར་དུ་གོ་སྒྲིག་བྱེད་མཁན་གི་ཅིག་ཡོང་གི་མི་འདུག་ངེས་མེད་གི་འགྲོ་སྟངས་དང་མཐུན་གི་མི་འདུག་སྐད་ཆ་འདྲ་མི་འདྲ་བཤད་གི་འདུག་ངེས་མེད་གི་འགྲོ་སྟངས་དང་མཐུན་གི་མི་འདུག་ཟེར་ཡ་དེ་ངེས་མེད་འདྲ་བོ་ཡིན་པ་ཡིན་ན། མང་གཙོ་ཡང་དག་པ་ཟེར་ཡ་དེ་2011གི་རྗེས་ནས་ཁོ་གི་ནང་འཇོག་རེད་བ། དེ་ཙམ་ཙམ་མ་ཟད། མང་གཙོ་གི་ལམ་དང་ལུགས་སྲོལ་ནང་ནས་ཁོ་གི་མཛད་སྒོ་གོ་སྒྲིག་བྱེད་མཁན་སུ་དང་སུ་ཡིན་པ་ཡིན་ནའང་དེ་ལག་པ་ནས་ཁོ་དབང་ཆ་ཡོད་རེད་ད། ཐ་ན་ཨ་རིའི་སྲིད་འཛིན་ཡིན་པ་ཡིན་ནའང་དྲི་བ་དྲིས་ལན་བཏང་པ་ཡིན་ན། དྲི་བ་དྲིས་ལན་གཏོང་མཁན་དེའི་ལག་པ་ནས་ཁོ་གི་ཕྱི་ཚུལ་ལ་སྟངས་འཛིན་བྱེད་ཡག་གི་དབང་ཆ་ཆ་ཚང་ཡོད་རེད། ཁོ་མཁན་པོ་ཡིན་ཟེར་ནས་ཁོ་ཞེ་པོ་ལྟ་བ་མཐོན་པོ་དང་སྣང་བ་མཐོན་པོ་ཞེ་པོ་ཅིག་སྐད་ཆ་འདྲ་བོ་བཤད་གི་འདུག་ད་དངོས་གནས་ནས་ཁོ་རང་ལ་གྲྭ་ཚང་བ་གྲྭ་པ་མང་ཤོས་དགའ་གི་ཡོད་མ་རེད། མང་ཤོས་མང་ཤོས་ཁོ་རང་དང་ད་ལྟ་དེ་མོང་དང་མཁན་པོ་ཅིག་འདུག་ད་ལྟ་དེ་སྲིད་ཞི་མཁན་པོ་ཅིག་འདུག་ཁོ་གཉིས་ཀ་རྩ་བ་ཡིན་གི་ ཕྱོགས་རིས་བྱས་ནས་གི་སྤྱོད་པ་རིལ་རིལ་ཡིན་པ་གི་དབང་གིས་གྲྭ་བ་མང་པོ་གི་མང་པོ་དགའ་གི་ཡོད་པ་ཞིག་རེད། དགའ་དགོས་ཡ་མི་འདུག་ཨ། དཔེར་ན་ཁ་རྩང་འདི་སེ་ར་ཞིག་གི་མཁན་པོ་གི་བསྟན་པ་ཡར་འཕེལ་དཔེ་དེ། རྒྱལ་བ་རིན་པོ་ཆེ་ལ་ཁ་གཏོང་མཁན་རེད་ཟེར་བ་གི་ཉེ་ལམ་ལ་ད་ནི་གི་གྲྭ་མང་གི་གྲྭ་བ་མང་ཤོས་གི་མང་ཤོས་ངོ་རྒོལ་བྱས་ནས་གི་སྐད་བརྒྱབ་ནས་གི་ཁོ་ལ་ངོ་རྒོལ་བྱས་ནས་གི་དེ་ནས་ཕྱི་ལོགས་གི་ཐོན་འདུག་ཕྱི་ལོགས་ཐོན་པའི་སྐབས་སུ་ཁོ་རང་ཚོ་དང་ད་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཡང་མིན་པ་ཡིན་ན་གཏམ་བཤད་བྱེད་མཁན་དང་དྲི་བ་དྲིས་ལན་གཏོང་མཁན་དེ་འདྲ་གི་མི་ཡོད་མི་གཅིག་རང་གཅིག་མ་གཅིག་ཚོགས་ཁང་ནང་ལ་གི་ལྷག་མི་འདུག་ཟེར་གི་འདུག་ཚང་མ་ངོ་རྒོལ་བྱས་ནས་གི་ཕྱི་ལོགས་ཐོན་འདུག་དགེ་འདུན་པ་དེ་འདྲ་བརྒྱ་ཆ་གི་99་ཙམ་ཟེར་གི་ཁྱེད་རང་ཚོ་ལ་ངོ་རྒོལ་བྱས་པ་དེ། ཁྱེད་རང་ཚོས་སྐད་ཆ་བཤད་སྟངས་དེ་ནོར་ཡོད་པ་གི་རྟགས་རེད་བ། ཡིན་པ་ཡིན་ནའང་ད་དེ་རིང་ཟེར་ན་ཁ་སང་རེད་འདུག་ཁོས་སེ་ར་བྱེས་མཁན་པོ་ལ་རྒྱབ་སྐྱོར་བྱས་ནས་སྐད་ཆ་བཤད་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་དྲང་མོ་མ་རེད། དེ་འདྲ་ཡིན་པ་སོང་ཙང་སེ་ར་བྱེས་ཀྱི་མཁན་པོ་དང་སེ་ར་སྨད་ཀྱི་མཁན་པོ་གཉིས་ཀ་གི་དགོངས་དོན་ནི་དགོངས་པ་བཞེས་དགོས་འདུག་ཁྱེད་རང་གཉིས་ཀ་དགའ་ལྡན་ཕོ་བྲང་གི་སྐུ་པར་རེད་ཟེར་གི་འདུག་གལ་སྲིད་ཡིན་པ་ཡིན་ནའང་དགའ་ལྡན་ཕོ་བྲང་གི་ཞབས་འདྲེན་རེད། དགའ་ལྡན་ཕོ་བྲང་གི་མཚན་མཐོང་ཆེད་དུ། དགའ་ལྡན་ཕོ་བྲང་ལ་རྒྱ་གི་ཆེད་དུ། དགའ་ལྡན་ཕོ་བྲང་ལ་མི་མང་གི་ཡིད་ཆེས་སླེབས་པའི་ཆེད་དུ་ཁྱེད་རང་གཉིས་ཀ་དགོངས་པ་བཞེས་རོགས་གནང་། གང་ཡིན་ཟེར་བ་ཡིན་ན། ཁྱེད་རང་གཉིས་ཀ་གི་བཀའ་བརྒྱུད་པ་གི་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ཟེར་ནས་གི་དཀྲོག་གཏམ་བྱས་ནས་གི་རྫུན་གཏམ་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྒྱུ་མཚན་དང་པོ་དེ་ཡིན། རྒྱུ་མཚན་གཉིས་པ་དེ་ཁྱེད་རང་གཉིས་ཀྱི་མང་གཙོ་གི་འགྲོ་སྟངས་དང་ཡོངས་སུ་འགལ་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཡོངས་སུ་འགལ་ནས་གི་སྐད་ཆ་ག་རེ་བཤད་ཀྱི་འདུག་དགེ་ལུགས་པའི་གི་སྤྱི་འཐུས་ཡིན་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་དབུ་མའི་ལམ་ལ་འགྲོ་དགོས་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚབས་ཆེན་རེད། སྒེར་གཅོད་ཀྱི་ལྟ་བ་རེད། སྐུ་མདུན་ཡིན་པ་ཡིན་ནའང་རང་བཙན་རྩོད་མཁན་དང་དབུ་མའི་ལམ་རྩོད་མཁན་སུ་ཡིན་ན་འདྲ་གི་འདུག་གཉིས་ཀ་སོ་སོ་གི་འདོད་པ་ལྟར་དུ་རང་དབང་ཆ་ཚང་བ་སྤྲད་ཡོད་ད། སྐུ་མདུན་གྱིས་སྤྲད་ཡོད་ད། སྐུ་མདུན་དེ་འདྲ་སྒེར་གཅོད་པ་མ་རེད་ད། རང་བཙན་རྩོད་མཁན་གྱིས་རང་བཙན་རྩོད་ཡ་དང་དབུ་མའི་ལམ་རྩོད་མཁན་གྱིས་དབུ་མའི་ལམ་རྩོད་མཁན། སྐུ་མདུན་གྱིས་གདམ་ཁ་གཉིས་སྤྲད་ས་རེད། གཉིས་ཀ་སྐུ་མདུན་གྱི་དགོངས་པ་རེད། དེར་མ་ཟད་སྐུ་མདུན་གྱིས་རང་བཙན་རྩོད་མཁན་དེ་མེད་པ་རྩ་བ་ཉིད་ནས་གི་གཏོང་ཡ་གི་ཐུགས་དགོངས་རྩ་བ་ཉིད་ནས་ཡོད་མ་རེད། མེད་པ་དེ་གསལ་བོ་རེད་བ། ནོ་བེལ་ལེན་མཁན་ནི་གི་ཉི་མ་ནོ་དེ་གཞོན་ནུ་ཚོགས་པ་ཉོ་དྲ་ལག་ནས་གི་དཔེ་དེ་གཞོན་ནུ་ཚོགས་པ་གི་ནང་ལོགས་ནས་གི་ཁག་ཅིག་དབུ་མའི་ལམ་ལ་འགྲོ་གི་ཡིན་ཟེར་ནས་གི་ཚེ་དབང་རིག་འཛིན་དང་དེའི་སྐབས་སུ་དཔེ་དེ་ཉོ་དྲ་ཞེ་པོ་ཅིག་ལངས་ནས་གི་དེ་གཞུག་ལ་སྐུ་མདུན་གྱིས་མར་ཟམ་གདོང་རིན་པོ་ཆེ་མར་བཏང་ནས་གི་དེ་ནས་རང་བཙན་རྩོད་མཁན་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོའི་རྩོད་ཡ་གི་ཐོབ་ཐང་དང་ཆ་ཚང་ཡོད་རེད། དེ་སྐུ་མདུན་གྱི་དགོངས་པ་རེད་ཟེར་ནས་གི་བཀའ་གནང་བར་ཉན་ལ་བརྟེན་ནས་གི་སྐབས་དེ་དུས་གཞོན་ནུ་ཚོགས་པ་དེ་ཚགས་ཚུད་པོ་ཡིན་ནས་གི་འགྲོ་ཐུབ་ཡོད་རེད་བ། སྐུ་མདུན་གྱི་དཔེ་དེ་དགོངས་པ་ཁོ་རང་རང་བཙན་རྩོད་མཁན་ཡིན་ན་འདྲ་གི་འདུག་དབུ་མའི་ལམ་རྩོད་མཁན་ཡིན་ན་འདྲ་གི་འདུག་ལྟ་བ་གཉིས་ཡོད་རེད། ཡང་མིན་པ་ཡིན་ན་གཞན་པ་རྩོད་མཁན་ཡིན་ན་འདྲ་གི་འདུག་ཚང་མ་ལ་རང་དབང་ཆ་ཚང་བ་སྤྲད་ཡོད་རེད། སྤྲད་ཀི་སྤྲད་ཀི་ལ་ཡང་ཁྱེད་རང་ཚོས་སྐུ་མདུན་གྱི་མཚན་དེ་ཁྱེར་ནས་ཡོང་ནས་གི་སྐུ་མདུན་སྒེར་གཅོད་པ་ལྟ་བུ་སྒྲུབ་པ་དེ་དང་དངོས་ཡོད་ཀྱི་ཁྱེད་རང་དེ་ཚོས་དངོས་གནས་དྲང་གནས་སྐུ་མདུན་གྱི་མཚན་མེད་པ་གཏོང་མཁན་དང་སྐུ་མདུན་སྒེར་གཅོད་པ་གི་སྒྲུབ་མཁན། སྐུ་མདུན་གྱི་མཚན་མཐོང་བཅག་མཁན། དགའ་ལྡན་ཕོ་བྲང་གི་མཚན་མཐོང་བཅག་མཁན་རེད། དངོས་གནས་དྲང་གནས་ཀྱི་ཞབས་འདྲེན་རེད་ད། དེ་གཅིག་རེད། གཉིས་པ་དེ་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ཚོ་མར་བཀའ་སློབ་གནང་། འབོད་སྐུལ་ཞུ་དུས་ག་འདྲས་བྱས་སོང་། འབོད་སྐུལ་གཉིས་ཞུས་སོང་། དང་པོ་དེ་ལ་ཁྱེད་རང་གཉིས་དགེ་ལུགས་ཀྱི་སྤྱི་འཐུས་ཡིན་པའི་ཆ་ནས། རི་བོ་དགེ་ལྡན་པའི་བཅའ་ཁྲིམས་ཀྱི་ནང་ལ་ང་ཚོ་དགེ་ལུགས་ཆ་ཚང་གོང་ས་སྐྱབས་མགོན་ཆེན་པོ་གིས་དབུ་ཁྲིད་པའི་ལམ་སྟོན་གནང་བའི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་འགྲོ་ཡ་ཡིན། བཅའ་ཡིག་ནང་ལ་འཁོད་ཡོད་རེད། འདི་ནང་བཞིན་འགྲོ་ཐུབ་པ་བྱེད་རོགས་གྱིས་འདི་གསུངས་སོང་། དོན་དག་འདི་རེད། དང་པོ་དེ། མ་ཤེས་ན། ག་རེ་ཟེར་གྱི་འདུག་ང་ཚོ་དགེ་ལུགས་པ་ཚང་མ་དེ་དབུ་མའི་ལམ་ལ་འགྲོ་རོགས་གནང་ཟེར་ནས་གི་དེ་འདྲ་གི་བཅའ་ཡིག་ནང་ནས་བཀོད་ཡོད་རེད། ག་རེ་ཟེར་གྱི་ཡོད་རེད། ཁོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་དགེ་ལུགས་པ་ཚང་མ་དབུ་མའི་ལམ་ལ་འགྲོ་དགོས་རེད་ཟེར་ནས་གི་དགེ་ལུགས་པ་གི་བཅའ་ཡིག་བཟོས་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་ཚོ་ད་ག་སེ་གི་ཆོག་ཤེས་དང་ལོག་ཤེས་སྒང་ནས་སྐད་ཆ་བཤད་ཀྱི་འདུག་དགེ་ལུགས་པ་ཡིན་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་སྐུ་མདུན་གྱི་དགོངས་པ་ལྟར་དུ་འགྲོ་ཡག་གི་དེའི་དམིགས་ཡུལ་དེ་རེད་བ། དེ་འདྲ་ཡིན་པ་སོང་ཙང་། བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་སྐུ་མདུན་གྱི་དགོངས་པ་དེ་ག་རེ་རེད། བོད་རང་དབང་སླར་གསོ་བྱེད་ཡ་དང་། བོད་རང་དབང་ལ་ནུས་པ་ཐོན་ཡ་དེ་ཆགས་བསྡད་ཡོད་རེད། དེ་ཙམ་སུ་མ་ཟད། སྐུ་མདུན་གྱི་དགོངས་པ་གི་མཐར་ཐུག་པ་དེ། དབུ་མ་ཡིན་པ་ཡིན་ན་དབུ་མ་རྩོད་ཡག་གི་ཐོབ་ཐང་དང་། རང་བཙན་ཡིན་པ་ཡིན་ན་རང་བཙན་ཡིན་པ་གི་ཐོབ་ཐང་། དེ་ཙམ་ཞིག་མ་ཟད། བོད་པ་ཁོ་རང་མང་གཙོ་ཡིན་པའི་ཆ་ནས་བོད་པ་སོ་སོ་གི་ཆབ་སྲིད་ཀྱི་ལྟ་བ་ག་རེ་འཛིན་པ་ཡིན་ནའང་སྤྱི་བོ་སྒེར་བ་གི་ཆབ་སྲིད་ཀྱི་རང་དབང་རྩ་བ་ཉིད་ནས་འཕྲོག་མི་ཆོག་པ་དེ། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྐུ་མདུན་གྱི་དགོངས་པ་གི་མཐར་ཐུག་པ་དེ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་དགོངས་པ་མཐར་ཐུག་པ་དང་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་གི་མཐར་ཐུག་པ་དེ་མང་གཙོ་ཡང་དག་པ་དེ་རེད། མང་གཙོ་ཡང་དག་པ་ཅིག་ཡོང་དགོས་པ་ཡིན་ན། སྤྱི་བོ་སྒེར་བ་རེ་རེ་གི་བསམ་བློ་གི་རང་དབང་དེ་བརྩི་སྲུང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དགེ་ལུགས་པ་གི་སྤྱི་འཐུས་200ཡིན་གཅིག་མིན་གཉིས་ཀྱི་དབུ་མའི་ལམ་ལ་ཕེབས་དགོས་ཟེར་བ་དེ། བཅའ་ཁྲིམས་ལ་འགྲེལ་བཤད་ལོག་པ་བརྒྱབ་པ་དང་། ལྷག་པར་དུ་གདན་ས་ཁག་གི་2020ཐམ་པ་གི་ཟླ་བ་9པ་ནང་བཞག་པ་གི་གྲོས་ཆོད་དང་ཡོངས་སུ་འགལ་ནས་གི་སེ་ར་བྱེས་ཀྱི་མཁན་པོ་དང་སེ་ར་སྨད་ཀྱི་མཁན་པོ་བཀྲ་ཤིས་ཚེ་རིང་གཉིས་ཀ་གི་ཆབ་སྲིད་དང་འབྲེལ་ནས་གི་དར་ནག་ཚོགས་པ་གི་ཆབ་སྲིད་ཀྱི་ལྟ་བ་སྡུག་ཅག་དེ་ཁྱེར་ནས་ཡོང་ནས་གི་ལས་ཀ་ལས་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལས་ཀ་ལས་པ་དེ། རི་བོ་དགེ་ལུགས་པ་གི་གདན་ས་གི་སྐབས་དེ་དུས་གྲོས་ཆོད་བཞག་པ་གི་དེ་དང་འགལ་འདུག་གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན་2021གི་ཟླ་བ་9པ་ནང་ལོགས་དང་། ཆབ་སྲིད་དང་འབྲེལ་ནས་ཆགས་སྡང་ཕྱོགས་རིས་འཐེན་འཁྱེར་གྱི་གཏམ་བཤད་རིགས་གནང་མི་ཆོག་ཟེར་ཡོད། ཆབ་སྲིད་དང་འབྲེལ་ནས་གི་ཆགས་སྡང་ཕྱོགས་རིས་འཐེན་འཁྱེར་གྱི་གཏམ་བཤད་གནང་མི་ཆོག་ཟེར་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གཉིས་ཀྱིས། མཁན་པོ་གི་མིང་ཁུར་ནས་གི་ཆབ་སྲིད་དང་འབྲེལ་ནས་གི་དཔེ་དེ་ཆགས་སྡང་ཕྱོགས་རིས་གི་གཏམ་བཤད་གནང་པ་ཙམ་ཞིག་མ་ཟད། ཁོ་རང་གཉིས་ཀ་གི་ཆབ་སྲིད་དང་འབྲེལ་ནས་གི་གཏམ་བཤད་གནང་པ་ཙམ་ཞིག་མ་ཟད། དཔེ་དེ་དར་ནག་ཚོགས་པ་གི་ཆབ་སྲིད་ནག་པོ་དེ་ཁུར་ནས་ཡོང་ནས་གི་དཔེ་དེ་བཀའ་བརྒྱུད་པ་གི་སྤྱི་འཐུས་བསྟན་པ་ཡར་འཕེལ་གི་སྐུ་མདུན་ལ་མཚན་སྨད་ཞུས་འདུག་ཟེར་ནས་གི་ཁོ་ལ་གཞི་མེད་སྐྱོན་བརྗོད་བྱས་ནས་གི་སྐུ་མདུན་གི་མཚན་དེ་བེད་སྤྱོད་བཏང་ནས་གི་དཔེ་དེ་བསྟན་པ་ཡར་འཕེལ་ནག་པོ་བཟོ་ཡ་དང་། དེ་དང་འབྲེལ་ནས་གི་དགེ་ལུགས་ཀྱི་སྤྱི་འཐུས་གཉིས་ཀ་ལ་གཞི་མེད་སྐུར་འདེབས་བྱས་ནས་གི་ཁོ་གཉིས་ཀ་ནག་པོ་བཟོ་ཡ་གི་ཆབ་སྲིད་ནག་པོ་འཁྲབ་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གཉིས་ཀ་རི་བོ་དགེ་ལུགས་པ་བཞག་པ་གི་ཁྲིམས་ལུགས་དང་འགལ་འདུག་རི་བོ་དགེ་ལུགས་པ་གི་གདན་ས་ཁག་གི་བཞག་པ་གི་ཁྲིམས་དང་འགལ་འདུག་དེ་འདྲ་ཡིན་པ་སོང་ཙང་འགལ་མཁན་དེ་ཁོ་རང་གཉིས་ཀ་རེད་མ་གཞི། ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀ་རེད་མི་འདུག་ཟེར་ནས་གི་ཞུ་གི་ཡོད། གྲོས་ཚོགས་གོང་མ་གཅིག་གི་སྒང་ལ་བཏབ་ན་གོང་ས་སྐྱབས་མགོན་ཆེན་པོ་ལ་མཚན་སྨད་དངོས་སུ་ཞུས་སོང་། འདི་ཞུས་ན་འགྲིག་གི་མི་འདུག་འདི་ལ་ཁྱེད་རང་ཚོ་གིས་འདི་གདོང་ལེན་བྱེད་དགོས་འདུག་དོན་དག་གཉིས་པ་དེ་འདི་རེད། འདི་མ་གཏོགས་གང་ཡང་ཞུས་མ་སོང་། འདི་ཡང་ངས་ཀྱི་འོས་འགན་ཡིན་གསུངས་སོང་། ཡིན་ན་ཡང་། ངས་ཀྱི་འདིའི་ནང་ལ་ཡོད་པའི་ཚོགས་འདུ་ཁ་སང་ཚོགས་འདུ་ནང་ལ་ཕེབས་པའི་འདིའི་ནང་ལ་གདན་གསུམ་གྲྭ་ཚང་ཁུག་རྒྱུད་གྲྭ་སྟོད་སྨད་གཉིས་རྣམ་རྒྱལ་གྲྭ་ཚང་དང་བཅས་པའི་དགེ་འདུན་ཡོད་རེད། ཡིན་ན་ཡང་བདུན་ཕྲག་ནང་ལ་ཞུགས་མཁན་མང་ཆེ་བ་དེ་གདན་ས་འདིའི་གི་དགེ་བཤེས་རྐྱང་རྐྱང་རེད། ག་འདྲ་བྱས་སོང་། ཞབས་འདྲེན་རེད་ད་ཞབས་འདྲེན་རེད། ཞབས་འདྲེན་རེད་ད་ཞབས་འདྲེན་རེད། ཞབས་འདྲེན་ག་རེ་རེད། ཁྱེད་རང་གཉིས་ཀའི་ལས་ཀ་ལས་སྟངས་དེ་ཞབས་འདྲེན་ཆགས་བསྡད་ཡོད་རེད། ཁོ་རང་གི་ཞབས་འདྲེན་ག་རེ་རེད་ཟེར་བ་ཡིན་ན། གདན་ས་ནང་ལོགས་ལ་དྲིལ་བསྒྲགས་ལོག་པ་ཞིག་ནི་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་གི་རྒྱལ་བ་རིན་པོ་ཆེ་ལ་གྲོས་ཚོགས་ནང་ལོགས་ནས་གི་མཚན་སྨད་བྱེད་གི་འདུག་ཟེར་ནས་གི་སེ་ར་བྱེས་གི་མཁན་པོ་དེ་གི་སྐད་ཆ་བཤད་ཡོད་རེད། མང་པ་གི་སྐུ་ཞབས་དེ་གི་དེ་བདེན་པ་མ་རེད་བ། གང་ཡིན་ཟེར་བ་ན་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་གི་གྲོས་ཚོགས་ནང་ལོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་རྩ་བ་ཉིད་ནས་ཞུ་མྱོང་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་གདན་ས་གི་དགེ་འདུན་པ་དེ་ཚོས་དེ་ལ་ངོ་རྒོལ་བྱས་ནས་གི་སྐད་བརྒྱབ་ནས་གི་ཕྱི་ལོགས་ལ་མར་ཐོན་འདུག་བ། ངོ་རྒོལ་བྱས་ནས་གི་ཕྱི་ལོགས་ལ་མར་ཐོན་ཚར་དང་། དེ་ལ་ཐོན་པ་དེ་ལ་ཁོས་ཞབས་འདྲེན་ཟེར་གི་ཡོད་རེད། ཞབས་འདྲེན་མ་རེད་མི་འདུག་ཞབས་འདྲེན་བྱེད་མཁན་ཁྱེད་རང་གཉིས་ཀ་རེད། ཁྱེད་རང་གཉིས་ཀ་གི་མཁན་པོ་གི་མིང་ཁུར་ནས་གི་དངོས་གནས་དྲང་གནས་གི་རི་བོ་དགེ་ལུགས་པ་གི་ཞབས་འདྲེན་བྱས་ནས་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཞབས་འདྲེན་བྱས་ནས་གི་ག་རེ་ཟེར་གི་ཡོད་རེད། ད་ལྟ་མི་མང་པོ་གི་དགེ་ལུགས་པ་ཟེར་ཡ་དེ་སྒེར་གཅོད་པ་རེད། དགེ་ལུགས་པ་ཟེར་ཡ་དེ་ང་ཚོས་ཆོས་བརྒྱུད་མང་པོ་ཞིག་ཞུགས་ཀྱི་ལ། ལོ་མང་པོ་ལ་གཉའ་གནོན་བྱས་སོང་། མཐོང་ཆུང་བྱས་སོང་། ཐུབ་ཚོད་བཏང་སོང་། དེ་འདྲ་བྱེད་མཁན་ད་ལྟ་མི་ཁོ་ལ་གང་ཚང་མང་པོ་ཡོད་ཀྱི་ཡོད་རེད་བ། ཁྱེད་རང་གཉིས་ཀ་ཡིན་པ་ན་དེ་ལ་བདེན་དཔང་དང་། དེ་ལ་བདེན་ཁ་དང་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་ཡིན་པ་གི་དཔང་རྟགས་སྤྲད་ཀྱི་འདུག་བ། གང་ཡིན་ཟེར་བ་ཡིན་ན། བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་རྩ་བ་ཉིད་ནས་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་ཁྱེད་རང་གཉིས་ཀ་ཤིན་ཏུ་ནི་གི་གཞི་མེད་སྐུར་འདེབས་བྱས་ཡོད་རེད་བ། གཞི་མེད་སྐུར་འདེབས་བྱས་ན་ག་རེ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་གི་གཞི་མེད་སྐུར་འདེབས་བྱས་པ་ཡིན་ན། གྲྭ་བ་གི་སྡོམ་པ་དང་འགལ་གྱི་ཡོད་རེད་བ། དེ་ནས་ཁྱེད་རང་གཉིས་ཀ་གི་ག་རེ་བྱ་གི་འདུག་ ད་ལྟ་དེ། མཁན་པོ་སེར་བྱེས་ཀྱི་མཁན་པོ་དེ་གི་དཔེ་དེ་ཆོས་བརྒྱུད་བར་རོ་ལ་དཀྲུག་ཤིང་འགྲོ་ཡག་གི་འདྲ་མི་འདྲ་སྐད་ཆ་བཤད་གི་འདུག་ཟེར་ནས་གི་ལོ་རྒྱུས་ཁོ་རང་འདུག་དེ་འདྲ་ཞིག་ནས་ཕྱིན་པ་ཡིན་ན་སྤྱིར་བཏང་བ་གདན་ས་གི་ནང་ལོགས་ནས་གི་དཔེ་དེ་བཀའ་བརྒྱུད་རྙིང་མ་དགེ་ལུགས་ཚང་མ་གི་སློབ་སྦྱོང་བྱེད་མཁན་དེ་འདྲ་འདུག་དེ་འདྲ་ཡིན་པ་སོང་ཙང་དགེ་འདུན་པ་བར་རོ་ལ་དཔེ་དེ་དབྱེན་དཀྲུག་བྱེད་གི་འདུག་དབྱེན་དཀྲུག་བྱེད་པ་དེ་ག་རེ་རེད། མཚམས་མེད་ཀྱི་ལས་རེད་བ། མཚམས་མེད་ཀྱི་ལས་ཟེར་ཡ་དེ་མཁན་པོ་གཅིག་གི་ས་ན་དཔེ་དེ་དགེ་འདུན་པ་གི་འདུལ་བ་གི་འདུལ་ཁྲིམས་དང་འགལ་གྱི་ཡོད་རེད་བ། དགེ་འདུན་པ་བར་ལ་དབྱེན་དཀྲུག་བྱས་ནས་མཚམས་མེད་ཀྱི་ལས་བསགས་ནས་གཞི་མེད་སྐུར་འདེབས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱས་མེད་མཁན་གྱི་བསྟན་པ་ཡར་འཕེལ་གྱིས་སྐྱོན་བརྗོད་བྱས་འདུག་ཟེར་ནས། རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་དེ་དགོངས་ངོ་རེད་ཟེར་མཁན་དང་། རྒྱལ་བ་རིན་པོ་ཆེ་གི་བཀའ་ཡིན་པ་ཡིན་ནའང་ཁོ་རང་གི་གསར་འགོད་པ་ལ་བཅར་འདྲི་བྱས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཉན་དགོས་ཡ་ཡོད་མ་རེད། དེ་བཀའ་ཏག་ཏག་ཆགས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་གཞུང་འབྲེལ་གྱི་མ་ཡིག་ཐོག་ནས་གི་གསལ་བསྒྲགས་བྱས་པ་དང་ཡིག་ཐོག་ནས་གི་གཏམ་བཤད་བྱས་པ་སི་ཊེ་ཊི་མེན་ཊི་ཟེར་གྱི་འདུག་དེ་འདྲ་མིན་པ་ཡིན་ན། སྐུ་མདུན་གྱིས་ད་ག་སེ་བཀའ་གནང་པ་དེ་ཚོ་ཚང་མ་དག་མ་ཡིན་དགོས་པའི་ངེས་པ་ཡོད་མ་རེད་ཟེར་ནས་གསུང་མཁན་དེ་ཚོ་དང་འགྲེལ་བཤད་གནང་མཁན་དེ་ཚོས་ཁྱེད་རང་ཚོས་བཀའ་བཀོད་ཅིག་བྱེད་ཀྱི་མི་འདུག་དེ་ལས་ལྡོག་སྟེ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དང་སེར་བྱེས་མཁན་པོ་ཀུན་སློང་ཁོ་རང་ནག་པོ་རེད། ཀུན་སློང་ཁོ་རང་ཡག་པོ་མ་རེད། དེ་གི་ང་ཚོ་དགེ་ལུགས་པ་ཚང་མ་འོ་དགེ་སྐྱོབ་པ་སྒྲུབ་པ་དང་དགེ་སྐྱོབ་པ་ཡིན་པ་གི་དཔང་རྟགས་དེ་སྤྲད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཆོས་བརྒྱུད་གཞན་པ་གཅིག་གི་སྤྱི་འཐུས་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་མེད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཤེས་འདུག་ཟེར་ནས་གི་ལབ་ཡ་རྩ་བ་ཡིན་ན་ཡོད་མ་རེད། དཔང་རྟགས་ཡིན་གཅིག་མིན་གཉིས་དགོས་པ་རེད་ད། དེ་འདྲ་བྱས་པ་ཡིན་ན་དེ་ནས་ཆོས་བརྒྱུད་ཀྱི་བར་གྱི་དབྱེན་དཀྲུག་དང་དགེ་འདུན་པའི་བར་གྱི་དབྱེན་དཀྲུག་ཆགས་བསྡད་ཡོད་རེད། དེ། མཁན་རིན་པོ་ཆེ་གིས་དེ་ན་མ་བཀའ་སློབ་གནང་གིན་གནང་གིན་ཡར་ལངས་འགྲོ། འོ་དེ་རེད་ད། ལྡོག་ཆ་བ་དེ་བསྟན་པ་རེད་ད། གདན་ས་དེ་གི་ཞབས་འདྲེན་ཞུས་པ་རེད། མཁན་རིན་པོ་ཆེ་གིས་མ་གསུང་ཡ་དེ་ཁྱེད་རང་ཚོ་འདོད་པ་མེད་ན་ཡང་དགོངས་དགོས་རེད། བཟོད་པ་དེ་གམ་ཡོད་རེད་ད། ག་རེ་ཟེར་གྱི་ཡོད་རེད། སོ་སོའི་མི་ལ་གཞི་མེད་སྐུར་འདེབས་དང་ཆོག་ཤེས་བྱས་པ་ཙམ་ཞིག་མ་ཟད་དཔེ་དེ་མཚམས་མེད་ཀྱི་ལས་བསགས་ནས་གི་དགེ་འདུན་པ་བར་ལ་དབྱེན་དཀྲུག་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལ་གསན་འདོད་མེད་ནས་གི་དགེ་བཤེས་དེ་ཚོ་དང་དགེ་འདུན་པ་མང་ཤོས་མང་ཤོས་མར་ཕེབས་ཚར་བ། ཁྱེད་རང་ཚོ་མི་ཡི་བཅུ་གྲངས་གཅིག་མ་ཞིག་ལྷག་མི་འདུག་ལབ་གི་འདུག་དེ་འདྲ་ཡིན་པའི་སྐབས་དེ་བ་ལ། མར་ཕེབས་མཁན་དེ་ཚོ་ཡིན་པ་ཡིན་ན་འགྲིག་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ཁོས་ཉན་རྗེས་བེད་སྤྱོད་བཏང་ནས་ཁོས་སྐད་ཆ་བཤད་ཀྱི་འདུག་ཉན་རྗེས་སྒོམ་ཐུབ་ཀྱི་མི་འདུག་ཟེར། མི་སྡུག་པ་དེ་ཚོ་གི་ལ་ཉན་རྗེས་སྒོམ་ཡ་ཡོད་མ་རེད། དཔེར་ན། དེ་སྤང་སྙིང་རྗེ་ཆེན་པོ་གིས། མི་ནག་མདུང་ཐུང་བསད་ཡོད་རེད་བ། མི་ནག་མདུང་ཐུང་བསད་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། མི་ནག་མདུང་ཐུང་གིས་ཚོང་པ་500བསད་ཡ་ཡིན་པ་དེ་དེ་སྤང་སྙིང་རྗེ་ཅན་གྱིས་ཧ་གོ་ནས་གི། དེའི་ཚབ་ཏུ་ཁོ་རང་གིས་མི་ནག་མདུང་ཐུང་བསད་ཡོད་རེད་བ། དེ་འདྲ་གི་ད་སྟོན་པ་གི་རྣམ་ཐར་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ངན་པ་ལ་རྒྱ་ཡན་གཏོང་བ་དང་ངན་པ་ལ་བཟོད་སྒོམ་བྱེད་ཡ་དེ་ནང་པ་སངས་རྒྱས་ཀྱི་མཐར་ཐུག་པ་གི་དགོངས་པ་མ་རེད་ད། ནང་པ་གི་མཐར་ཐུག་པ་ཟེར་ཡ་དེ་ཐབས་ཤེས་ཟུང་འབྲེལ། ཐབས་དང་ཤེས་རབ་གཉིས་ཀ་ཟུང་དུ་འབྲེལ་ནས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཉིས་ཀྱི་ཤེས་རབ་མེད་པ་ཡིན་ན་སངས་རྒྱས་ཡ་ཡོད་མ་རེད། སེར་བྱེས་མཁན་པོ་གིས་དེ་འདྲ་བྱས་ནས་གི་མི་ལ་གཞི་མེད་སྐུར་འདེབས་བྱས་ནས་གི་དགེ་འདུན་པ་བར་ལ་མཚམས་མེད་ཀྱི་ལས་བསགས་པ་དེ་ལ་ངོ་རྒོལ་བྱས་ནས་གི་བདེན་པ་གི་ཆེད་དུ་དྲང་བདེན་གྱི་ཆེད་དུ་མར་ཐོན་མཁན་དེ་ཚོ་ཡིན་པ་ཡིན་ན་རླབས་ཆེ་བ་དང་གཟི་བརྗིད་ལྡན་པ་དྲང་མོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཞབས་འདྲེན་རེད་ཟེར་བ་ཡིན་ན་འགྲིག་གི་ཡོད་མ་རེད་ད། ཁྱེད་རང་ཚོས་མཁན་པོ་ཟེར་ཡ་འདི་གི་དགེ་སྐྱོབ་བྱེད་ཡ་གི་བསམ་བློ་གཏོང་གི་འདུག་དགེ་སྐྱོབ་བྱས་ན་ཡོང་གི་ཡོད་མ་རེད་ད། ཁྱེད་རང་ཁ་སང་བཀའ་བཀྱོན་བཏང་ནས་གི་ཆུ་ཚོད་2་ཙམ་གི་བཀའ་བཀྱོན་བཏང་ནས་གི་མི་མང་པོ་ཞེ་པོ་ཅིག་གི་དྲང་མོ་དེ་འདྲ་གི་ཆུ་ཚོད་འཕྲོ་བརླག་བཏང་ནས་གི་ཁྱེད་རང་བཀའ་བཀྱོན་བཏང་འདུག་ལབ་གི་འདུག་ད་ཁྱེད་རང་བཀའ་བཀྱོན་གཏོང་ཡ་གི་ནང་དོན་ད་ད། ད་ལྟ་དེ། སེར་བྱེས་མཁན་པོ་མོན་པ་རྒན་ལ་རྒྱབ་སྐྱོར་བྱས་ནས་གི་དེ་འདྲ་གཏམ་བཤད་གནང་འདུག་གཏམ་བཤད་གནང་པ་དེ་ཁྱེད་རང་དཔེ་དེ་དྲང་མོ་མ་ཡིན་པ། ཆོག་ཤེས་ཡིན་པ། ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་པ། དེ་ཚོ་ཚང་མ་འོ་ཕྱི་ལོགས་གི་སྟོན་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དངོས་གནས་དྲང་གནས་གི་ཞབས་འདྲེན་རེད་ཤག་ད་ལྟ་འོ་ཉན་རྗེས་ཟེར་ཡ་དེ་བེད་སྤྱོད་བཏང་ནས་གི་མི་དེ་ཚོ་མགོ་སྐོར་གཏོང་ཡ་ཐབས་ཤེས་གཏོང་གི་འདུག་ཉན་རྗེས་ཡོད་བས། བསྟན་པ་ཡར་འཕེལ་གྱིས་སྐུ་མདུན་ལ་མཚན་སྨད་བྱས་ཡོད་མ་རེད། མཚན་སྨད་བྱས་མེད་མཁན་ཅིག་ལ་མཚན་སྨད་བྱས་འདུག་ཟེར་བའི་སྐབས་སུ་ཁྱེད་རང་ངོ་ཉན་རྗེས་སྒོམ་གྱི་ཡོད་བས། ཡོད་མ་རེད། ད་མ་ཤི་རང་ཤི་རེད། མགོ་ལ་དེ་ཉིད་ཀྱི་དེ་ག་མ་ཉན་ན་བསྟན་བཤིག་རེད། ང་བསྟན་བཤིག་གང་ལ་དེ་འདྲ། ཁྱེད་རང་བསྟན་བཤིག་རེད། ཁྱེད་རང་གི་དགེ་འདུན་པ་བར་ལ་གི་མཚམས་མེད་གི་ལས་བྱས་ནས་གི་ཡན་ཁྲི་བྱ་གི་འདུག་བ། ཆོས་བརྒྱུད་བར་གི་ཡན་ཁྲི་བྱ་གི་འདུག་བ། ཡན་ཁྲི་ག་འདྲ་བྱ་གི་འདུག་ཟེར་བ་ན། ཆོས་བརྒྱུད་གཅིག་གི་སྐད་ཅིག་ལ་གཞི་མེད་སྐུར་འདེབས་བྱེད་གི་འདུག་བ། དེ་ཡན་ཁྲི་རེད་ད། མགོ་ནས་བསྡད་དེ་ཉིད་ཀྱི་བསྟན་པ་བཤིག་གི་ཡོད་རེད་པ། བསྟན་པ་བཤིག་གི་ཡོད་པ་ཡིན་ནའང་ཁྱེད་རང་ང་བཟོད་སྒོམ་བྱེད་དགོས་ཟེར་གི་འདུག་བ། བཟོད་སྒོམ་བྱེད་དགོས་ཟེར་ཡ་དེ་ཡང་སངས་རྒྱས་ཀྱི་གསུང་དང་འགལ་བསྡད་ཡོད་རེད་ད། གང་ཡིན་ཟེར་བ་ན། སྡུག་པ་ཞིག་སྐད་དེ་ཚོ་ལ། ཐ་ན། སྲོག་ཁྲིམས་ཡང་བཅད་ཆོག་པ་དེ་སངས་རྒྱས་ཀྱི་ངས་གོང་ནས་ཞུས་པ་ནང་བཞིན་དུ་མི་ནག་མདུང་ཐུང་གི་གཏམ་རྒྱུད་ལས་ཀྱི་ང་ཚོ་ཧ་གོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོས་མགོ་ནས་བསྡད་དེ་ཉིད་ཀྱི་བསྟན་པ་བཤིག་ནས་གི་འོ་དེ་འདྲ་བྱས་པ་ཡིན་ན་རྩ་བ་ནས་གི་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མར་ཕེབས་མཁན་གྱི་དགེ་འདུན་པ་དེ་ཚོ་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད། ཁ་སང་དེའི་ནང་ལ་ང་ཡར་ལངས་འགྲོ་མཁན་ནང་ནས་ངས་ད་གང་ལྟར་ངོ་ཤེས་ཀྱི་མི་འདུག་དགེ་བཤེས་ཁ་ཤས་ཀྱིས་ངས་ངོ་ཤེས་ཀྱི་འདུག་ད་ལྟ་གཉིས་ཀ་ནས་འདུག་བཞག་བཞག་ན་ཕར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་བ་རྒྱ་གར་གྱི་ག་རག་ཨ་རག་མ་རག་ལྟ་ཉན་བྱ་གི་རེད། ད་ལྟ་ཁ་སང་མཁན་རིན་པོ་ཆེ་གིས་འབོད་སྐུལ་དེ་ཞུ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་ལ་མཚན་སྨད་ཞུས་པའི་སྐབས་ལ་དེ་ག་སོར་གྲོས་ཚོགས་ནང་ལ་འདི་ལ་གདོང་ལེན་བྱེད་རོགས་ཅེས་ཞུ་དུས་ཡར་ལངས་ནས་འགྲོ་ཉན་བྱ་གི་རེད། ཁ་གཏིང་མ་ཚུགས་པ་རེད། ཁ་ཏོན་ཚང་དེ་ཡོད་རེད། ག་རེ་ཟེར་གྱི་ཡོད་རེད། ཁ་ཏོན་ཚང་གི་ཡོད་མ་རེད། ཁ་ཏོན་ཚང་གི་ཡོད་རེད་བ། གང་ཡིན་ཟེར་བ་ན་བཀའ་བརྒྱུད་སྤྱི་ཏི་ཡི་བསྟན་པ་ཡར་འཕེལ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་མ་རེད་བ། མཚན་སྨད་ཞུ་གི་མེད་ཀི་མེད་ཀི་ལ་ཡང་མཚན་སྨད་ཞུས་འདུག་ཟེར་བ་ཡིན་ན། དེ་གཞི་མེད་སྐུར་འདེབས་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་པ་སོང་ཙང་དགེ་བཤེས་དེ་ཚོས་བདེན་པ་དང་དྲང་མོ་ལ་རྒྱབ་སྐྱོར་བྱས་ནས་གི་མར་ཕེབས་པ་དེ་དངོས་གནས་དྲང་གནས་ཀྱི་དགའ་བསུ་ཞིག་དགོས་ཀྱི་ཡོད་རེད་ད། ཁྱེད་རང་གིས་ད་ཧ་གོ་གི་མི་འདུག་ཨ། ཤུགས་ཆེ་ནས་གི་ཧ་གོ་གི་ཡོད་རེད། རྐང་རྩེད་ནས་གི་ཆབ་སྲིད་ནག་པོ་འཁྲབ་ནས་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁོ་རང་དེ་འདྲ་ཡག་པོ་ཅིག་ཡིན་པ་ཡིན་ན་གྲྭ་ས་ནོར་གླིང་གི་དགེ་འདུན་པ་མང་ཤོས་མང་ཤོས་ཁྱེད་རང་གཉིས་ཀ་ལ་དགའ་གི་ཡོད་མ་རེད་ཟེར་གྱི་འདུག་དགའ་གི་མི་འདུག་དགའ་གི་མེད་པ་ཡིན་ན་ཁྱེད་རང་གཉིས་ཀྱི་མཁན་པོ་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་ད། དངོས་གནས་རང་ཉིད་ཀྱི་དགོངས་པ་ཞིག་དགོས་རེད་ད། ཁྱེད་རང་གཉིས་ཀྱི་དགོན་པ་གི་སྣེ་ཁྲིད་ཀྱི་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་པ། དགོན་པ་གི་སྣེ་ཁྲིད་ཀྱི་ཡིན་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན། དགོན་པ་གི་སྣེ་ཁྲིད་མཁན་ལ་གྲྭ་བ་མང་ཤོས་ཀྱི་མ་མཐའ་ཡང་རྒྱབ་སྐྱོར་དགོས་ཀྱི་ཡོད་རེད། དགའ་ཞེན་དགོས་ཀྱི་ཡོད་རེད། དེ་མེད་ན་ཁྱེད་རང་གཉིས་ཀ་སྒེར་གཅོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲྭ་བ་མང་ཤོས་ཀྱི་རྒྱབ་སྐྱོར་མི་འདུག་ཟེར་གྱི་འདུག་ཁྱེད་རང་གཉིས་ཀྱི་ལ། འོ་དེ་འདྲ་ཡིན་པ་སོང་ཙང་ད་དགོངས་པ་ཡིན་ན་ཡག་ཤོས་རེད། དེ་ནི་དགའ་ལྡན་ཕོ་བྲང་གི་མར་ཐུགས་ཁུར་ཞུས་པ་རེད་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཞབས་འདྲེན་རེད། དགའ་ལྡན་ཕོ་བྲང་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ཆེད་དུ་དགོངས་པ་ཞུ་རོགས་གནང་། རི་བོ་དགེ་ལྡན་པ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ཆེད་དུ་དགོངས་པ་ཞུ་རོགས་གནང་། གང་ཡིན་ཟེར་བ་ཡིན་ན། ཁྱེད་རང་ཚོས་དེ་འདྲ་འདྲ་མི་འདྲ་བྱས་པ་ཡིན་ན། ལོ་རྒྱུས་སྒང་ནས་གི་དགེ་ལུགས་པ་ཟེར་ཡ་དེ་སྒེར་གཅོད་པ་ཆགས་འགྲོ་གི་འདུག་དགེ་འདུན་པ་རོ་ལ་ཡན་ཀྲིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་། ང་ཚོ་དགེ་ལུགས་པ་ཚང་མ་གི་ཞབས་འདྲེན་རེད། དེ་འདྲ་ཡིན་པ་སོང་ཙང་དགོངས་པ་ཞུ་རོགས་གནང་རེད་བ།